ཡ། རྣམ་པ་ཚང་མ་ལ་དགོང་མོ་བདེ་ལེགས། ད་དོ་དགོང་བརྙན་ཐུང་ཅིག་བཟོ་དགོས་དྲན་སོང་། ད་དེ་ཟིན་ཆོག་ཆགས་སོང་། ཨ་ནི། ད་ལོ་གསར་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་དོ། སྤྱི་ལོ་གསར་པ་ལ་ཟེར་གོ་ར། ང་ཚོ་བོད་པའི་གི་ལོ་གསར་ད་ད་ནི་མ་ར། ཡིན་ན་ཡང་ད་འཛམ་བུ་གླིང་མང་ཆེ་བ་གི་ད་ལྟ་གི་ལོ་གསར་དེ་བྱེད་དགོས་དུས་ནི། དེ་དང་དེ་ནང་བཞིན་གྱི་ལོ་ད་སྤྱི་ལུགས་ཀྱི་ལོ་གསར་དེ་ལ་ཡ། ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་ལོ་2026ལོ་འདི་ནང་ལ་ཁྱེད་རང་ཚོ་ཚང་མ་ལ་ནི་ཅིག་དགའ་དགའ་སྤྲོ་སྤྲོ་གི་ལོ་ཞིག་ཡོང་བར་ཤོག་ད་སྡུག་བསྔལ་ད་ཅིག་ཡོད། བར་ཆད་ད་དེ་འདྲ་མ་ཡོང་བར་ཤོག་ཟེར་ན་སྨོན་ལམ་རྒྱག་གི་ཡོད། ད་སྨོན་ལམ་སེམས་གཏིང་ནས་རྒྱག་གི་ཡོད། ཨ་ནི། ད་ཁ་སང་སྔ་མ་ང་ཚོས་སྐད་ཆ་མང་པོ་བརྗོད་ཡ་དེ་ཚོ་ནི་ང་ཚོ་ད་ལྟ་ལས་ཀ་ལས་དང་ལས་བཞིན་པ་ཡིན། ར་ང་ཚོ་མདུན་སྐྱོད་ངེས་ཅན་ཅིག་བྱེད་ཀྱི་ཡིན། ཏན་ཏན་བྱེད་ཀྱི་ཡིན་ད། ཨོ་དེ་འདྲ་རེད། ཨ་ནི། དེའི་སྐོར་ལ་ནི་རྗེས་མ་ང་ཚོ་མདུན་སྐྱོད་བྱེད་ཀྱི་བྱེད་ཀྱི་ཡ་བརྙན་ཐུང་བཟོ་ཆོག་ཨ་ནི་དེ་འདྲ་བྱས། ད་དེ་རིང་ང་འདི་ན་ཞུ་ཡ་ཅིག་ལ། ང་འདི་བོད་པ་གི་ལོ་ཐོ་ཅིག་ཡོད། ལོ་ཐོ། ད་ཨིན་ཇི་སྐད་ཐོག་ལ་ནི་ཁ་ལེན་ཌར་ཟེར་གི་འདུག་བོད་པ་གི་ཁ་ལེན་ཌར། ང་བོད་པ་གི་ལོ་ཐོ་ཅིག་བཙོང་ཡ་ཡོད། ད་འདི་བོད་པ་གི་རི་མོ་དེ་ཚོ། བོད་པ་གི་ཅིག་གི་རི་མོ་ཡོད། དེ་འདྲ་རྐྱང་རྐྱང་རེད། ནང་བྲིས་བྱུང་། ང་འདི་འོག་ལ་བརྙན་འདྲ་པར་འདྲ་ཁ་ཤས་ཅིག་ནི་འདི་བི་ཌིའོ་དེ་གི་འདི་བརྙན་ཐུང་དེ་གི་རྗེས་ལ་བླུགས་ཡིན། དེ་ག་ཟེར་ན། ད་ལྟ་ང་ངོ་ཤེས་བུ་མོ་ཅིག་མོ་རང་གི་ལག་པ་གི་བྲིས་རྒྱུ་རེད། ལག་པ་གི་ཀབ་ལི་ཅན་བྲིས་རྒྱུ་རེད་ནི། ད་རྒྱ་གར་ནས་བཙོང་གི་ཡོད་རེད། ནི་འདི་ནས་ཡང་ངས་ད་གང་ཐུབ་ཐུབ་བཙོང་དགོས་དྲན་སོང་། གང་ཡིན་ཟེར་ན། ད་ཁེ་བཟང་ཆེན་པོ་དེ་ནང་གི་ཟ་གི་ཡོད་མ་རེད། སོ་སོའི་ཀབ་ལི་ལག་པ་གི་ཀབ་ལི་བརྒྱབ་པའི་གི་རི་མོ་རོ། ལག་པ་གི་ཀབ་ལི་བརྒྱབ་ཡོད་རེད། ནི་དེ་པར་ལོག་བརྒྱབ་ཡོད་རེད། ད་འདི་ཚོ་བཏང་ཡོད་རེད། ད་རྒྱུ་དེ་ངས་ལོ་ཐོ་རེ་ལ་སྒོར་མོ་6་6་བྱས་ནས་བཙོང་དགོས་དྲན་སོང་། ཡུ་རོ་སྒོར་མོ་6། ད་ཡུ་རོ་སྒོར་མོ་6་དྲང་པོ་བྱས་ན་ཕྱོགས་གཅིག་ནས་བལྟས་ན་ད་མང་པོ་འདྲ་ཅིག་རེད། ད་ཕྱོགས་གཞན་པ་ཅིག་ནས་བལྟས་ན་དཔེ་ཉུང་ཉུང་ར། ང་ཚོ་ཕ་རན་སི་ལུང་པ་འདྲ་བས་ན་ང་ཚོ་ལ་ཡུ་རོ་6་གི་ག་རེ་བཟོ་དགོས་མིན་ང་ཚོ་ཧ་གོ་ར། འོ་དེ་བྱེད་དུས་ཉུང་ཉུང་རེད། ནི་ཚང་མ་ཐམས་ཅད་པོ་གི་རྒྱབ་སྐྱོར་བྱས་ནས་རེ་རེ་ཉོ་རོགས་རེ་སྐུལ་བྱ་ཡིན། གང་ཡིན་ཟེར་ན། ལོ་ཐོ་དེ་དངོས་གནས་ཀྱི་སྙིང་རྗེ་པོ་ཞིག་བྲིས་ཤག་རི་མོ། རི་མོ་དེ་ཚོ་སྙིང་རྗེ་པོ་བྲིས། ཨ་ནི་ལོ་གཅིག་ལ་སོ་སོ་ལ་བེད་སྤྱོད་ཡོད་རེད། སྒོར་མོ་6་ལོ་གཅིག་ལ་ཁྱོད་རང་གི་བེད་སྤྱོད་བཏང་ཡོད་རྒྱུ་ཅིག་དེ་ཡང་བེད་སྤྱོད་ཡོད་རྒྱུ་ཅིག་གི་ཐོག་ལ་བཏང་དགོས་དུས་ནི་དེ་ལ་ཡ། ག་རེ་ཟེར་དགོས་རེད། ཁྱོད་རང་ལ་ཁེ་བཟང་ཅིག་མ་གཏོགས་ཁྱོད་ལ་གྱོང་རྩ་ནས་ཡོད་མ་རེད་དྲན་གྱི་འདུག་ཨ་ནི་ངས་འདི་ཡུ་ཊུབ་གཟིགས་མཁན་གྱི་ཧྥ་རན་སི་དང་ཡུ་རོབ་ས་ཆ་ག་པར་བསྡད་ཀྱི་ཡོད་ན། ཨ་ནི་ཚང་མ་ཐམས་ཅད་ཀྱི་རྒྱབ་སྐྱོར་གྱི་ཆེད་དུ་རེ་རེ་ཉོ་རོགས་བྱེད་དགོས་བྱེད་དགོས་བྱེད་ཟེར་རེ་བ་བྱ་ཡིན། ང་ཚོ་ཚོང་ཆེན་པོ་དེ་འདྲ་ནི་རྒྱག་གི་གི་མེད། གང་ཡིན་ཟེར་ན། མོ་རང་གིས་ཐོག་དང་པོ་འདི་བྱས་ནས། རི་མོ་དེ་བྲིས་ཡོང་དུས། ཨ་ནི་ག་རེ་ཟེར་དགོས་རེད། ང་རང་རང་གིས་རྒྱབ་སྐྱོར་བྱེད་ཀྱི་ཡོད། དེ་མ་གཏོགས་གཞན་པ་གི་རྒྱུ་མཚན་གང་ཡང་མེད། དེ་བྱེད་དུས་ཨ་ནི་སང་ཉིན་འདི་པེ་རི་སི་ལ་སླེབས་ཡོང་གི་རེད། ཨ་ནི་པེ་རི་སི་ལ་སླེབས་ཡོང་དུས། ད་ཚང་མ་དགོས་མཁན་སུ་ཡིན་ན་ཀུ་ཅི་ཀུ་ཅི་ཚང་མ་གི་རེ་རེ་ཉོ་རོགས་ཟེར་རེ་བ་བྱ་ཡིན། ཨ་ནི། ཡང་ས་ཆ་གཞན་དག་དེ་འདྲ་བཏང་དགོས་ལེ་ན་ཡང་ང་ཚོ་བཏང་གི་རེད། བཏང་གི་ཡིན། ད་ང་ཚོ་ཧྥ་རན་སི་འདྲ་བོ་ཡིན་ན་ལ་པོ་སི་ཊི་ར། ལ་པོ་སི་ཊི་འདི་བཏང་གི་ཡིན། ཡིན་ན་བཏང་ལ་ཡང་སོ་སོ་གི་གཞུང་སྒོ་ལ་ཆགས་ཀྱི་རེད། གང་ཡིན་ཟེར་ན། ད་ཚང་མ་ཅིག་བཏང་ལ་ཅིག་སྤྲད་འདུག་དགོས་ན་ཡང་། ཅ་ཚང་པོ་རེད་ཅེ་རང་ཨ་ནི། རབ་བྱུང་ན་པེ་རི་སི་རང་ལ་ལེན་མཁན་དང་པེ་རི་སི་རང་ལ་འདི་བྱས་ན་ཡག་པོ་འདུག་ཨ་ནི། ཐུགས་རྗེ་ཆེ། ཚང་མ་ལ་ཨ་ནི་རེ་རེ་ལོ་ཐོ་རེ་རེ་ཉོ་རོགས་གྱིས། ད་ལོ་ཐོ་ཟེར་དུས་ང་ཚོ་བོད་སྐད་ཐོག་ལ་ར། ཨིན་ཇི་སྐད་ཐོག་ལ་ཡིན་ན་ཁ་ལེན་ཌར་ཟེར་གི་འདུག་ཨ། གཙོ་བོ་ལོ་ཐོ་ཟེར་ཡ་དེ་དེའི་ནང་ལ་ད་ལྟ་དེ་ང་ཚོ་བཙོང་ཡ་དེ་དང་ན་འདི་འདུག་ཨ། འཛམ་བུ་གླིང་གཅིག་གི་ཁ་ལེན་ཌར་གི་འགྲོ་སྟངས་ད་ག་རང་བྱས། དེ་ཐོག་ལ་བོད་པ་གི་རི་མོ་ཡོད་རྒྱུ་དེ། བོད་པ་གི་ད་ཆེ་ཆུང་འདྲ་མི་འདྲ་སང་ཉིན་རྣམ་པ་ཚོ་གཟིགས་གི་རེད། ཨ་ནི་དེ་བྱེད་དུས་ལོ་ཐོ་ང་ཚོ་གི་སང་ཉིན་གནངས་ཉིན་འདི་བྱས་ནས་ཧྥ་རན་སི་ལ་སླེབས་རན་འགྲོ་ཡོད། དེ་བྱེད་དུས་ནི་ཚང་མ་གི་རེ་ཉོ་རོགས་ཟེར་ནི། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས།